ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་གི་ལོག་ནང་ཐུག་ལ། ཨོ་ཁེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Sang95 vlog། ཨ་ནི་ད་དེ་རིང་གི་བརྙན་ཐུང་། དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན། དེ་རིང་གི་བརྙན་ཐུང་འདི་ཏིས་རང་ཚོ་ལ་ཏིས་ད་ཨེ་ནའུན་སི་བྱེད་དགོས་བསམ་སོང་ར། ང་རང་ཐོག་ནས་ཨེ་ནའུན་སི་ག་རེ་ལབ་ན། ད་ང་ལ་ནམ་རྒྱུན་ནས་ད་རྩམ་པ་ཨོ་ཌར་སླེབས་ཡོད་རེད་ཡ། ཕྱི་ལོགས་ནས། ཕྱི་ལོགས་ནས་ཨོ་ཌར་སླེབས་དུས་ཙམ་པ་ད་དཔེ་བྱས་ན་ཁ་ཤས་ནིའུ་ཡོག་ནས་ཡིན། ཁ་ཤས་སུད་སི་ནས་ཡིན། ཁ་ཤས་ཡང་ཧྥ་རན་སི་ནས་ཡིན་ལབ་ཡ་དོ། ཁ་ཤས་ཁེ་ན་ཌ་ནས་ཡིན་ལབ་འདུག་ར། ཨ་ནི་ད་དེ་ཚོ་ལ་ཁོང་རྣམ་པ་ཚོ་ལ་ཡ། ད་ལའོ་སམ་དེང་ཡ་འགྲེལ་བཤད་པུ་ར་རྒྱག་ཡིན་པ། འགྲེལ་བཤད་ཚང་མ་གཙང་མ་གཙང་རྐྱང་ཅིག་དེ་རིང་ང་ལ་མདང་དགོང་རེད་ཁ་སང་རེད་ངའི་སྐྱེ་དམན་ལ་དེ་ཀོན་ཊེག་བྱུང་འདུག་ར། སུད་སི་ནས་རྩམ་པ་དགོས་འདུག་ལབ་ཟེར། ཀི་ལོ་10། ཨ་ནི་ཀི་ལོ་10་དེ་བཏང་རོགས་བྱེད་ལབ་ཟེར། ཨ་ནི། ཨ་ནི་ནམ་རྒྱུན་ནས་ཨེ་འདྲ་ཀོན་ཊེག་སླེབས་ཡོད་རེད་ཡ། ངེད་ཀྱིས་རི་པ་ལའི་སྟེར་གྱི་ཡོད། ང་ཚོ་དེ་ནས་མར་བཏང་ན་དཔེ་གོང་ཆེན་པོ་ལེན་གྱི་རེད་ལབ་ཡིན་པ། བཏང་གླ་དེ་རྒྱ་གར་ནས་ཨ་རིར་བཏང་ཡ་ལ་ཡོད། ཨ་རི་ད་ལུང་པ་ག་བ་ནས་ད། བཏང་གླ་དཔེ་གོང་ཆེན་པོ་ལེན་ཡ། སོ་སོ་རྩམ་པ་གི་གོང་ཚད་བྱོས་ར། དེ་ལས་ལྡབ་ལོག་གི་ལྡབ་ལོག་ཡ། བཏང་གླ་དེ་གོང་ཆེ་ལེན་འདུག་ར། ཨ་ནི་དེ་རིང་ད་ལྟ་སུད་སི་ནས་སུད་སི་ནས་ཨ་ཅག་ཅིག་རྩམ་པ་སེ་ང་ཟ་ཁོ་རང་གི་ལབ་དུས་ཙམ་པ། གལ་ཡོད་མ་རེད་ལབ། བདག་ལ་ད་ཚང་མ་ངས་བཏང་དགོས་ལབ། གལ་མི་འདུག་ལབ་ཟེར་ར། རྩམ་པ་དགོས་འདུག་ལབ་ཟེར། ཨ་ནི་བདག་ལ་ག་ཚོད་ཡིན་ན་ངས་བཏང་དགོས་ལབ་ཟེར། འགྲོ་སོང་ག་ཚོད་འགྲོ་ན། ད་དེ་ཡག་པོ་ར། ཨ་ནི་ངས་ཀྱི་ད་དེ་ཐེངས་མ་དང་པོ་ར་ཆགས་ཡོད་འདུག་ར། འདི། ད་ལྟ་ཧོབ་ག་ལ་དེ་མི་མང་པོ་སླེབས་ཟེར་ར། ཨ་ནི་སྐད་ཆ་བཤད་ཐུབ་མ་སོང་ར། ཨ་ནི་ཁོ་རང་ཨ་ཅག་མོ་རང་གི་ལབ་ཟེར་ར། གལ་མི་འདུག་ངས་བཏང་དགོས་ལབ་ཟེར། ད་དེ་རིང་འོ་དེ་ང་བཏང་ཡ་ར། ད་དེ་རིང་ངས་ཀྱི་འོ་དེ། ཕྱི་ལོགས་ནས་སླེབས་པ་ཀ་སི་ཊ་མར་ཐེངས་མ་དང་པོ་ཅིག་ཆགས་ཀྱི་འདུག་གཞན་པ་གོང་དཔེ་ཆེན་པོ་ར་བཏང་གླ་དང་དེ་ཚོ། ཨ་ནི་རང་ཚོ་ལ་དེ་ཨིན་ཕོར་མེ་ཤན་སྟེར་དགོས་ར། ཨ་ནི་ཨེ་ནའུན་སི་མེན་ལབ་དགོས་ར། ད་གོང་ག་ཚོད་འགྲོ་འདུག་ང་ཧ་གོ་མེད། ད་ད་ལྟ་ང་ཐོག་ཁར་འགྲོ་ཡིན་པ། ནང་ཐོག་ཁ་ལ་ངས་བཟོ་གྲྭ་ཡོད་ར། རྩམ་པ་བཟོ་གྲྭ་མཉམ་དེ་དེ་འོ་མ་ཁྱེར་དེ། འོ་མ་དེ་ང་ཚོ་ཇ་འཐུང་ཡ་ཕན་ཐོགས་ར། ཆུ་ཚོད་3་པ་འདྲ་བ་ཆུ་ཚོད་10་པ་ལ་ཇ་འཐུང་གི་ཡོད། འདི་རེད། གལ་ཏེ་མཚོ་གླིང་རྒྱབ་ལོགས་དེ་དགོན་པ། རྒྱབ་ལོགས་དགོན་པ་འདི་རེད། མཚོ་གླིང་དགོན་པ་རེད། ང་ཚོ་དགོན་པ། བིར་མཚོ་གླིང་དགོན་པ། ཨ་ནི་རང་ཚོ་ལ་དེང་ལ་འོ་ལོ། འགྲོ་སོང་ག་ཚོད་འགྲོ་འདུག་ནམ་རྒྱུན་ད་ང་རྒྱ་གར་ལུང་པ་ལ་ང་བཏང་བཏང་བསྡད་ཡོད། ད་སོ་ན་སའུ་ཐི་དང་སི་ཀིམ་དང་བེ་ལ་ཀོ་བི་ཧོན་སུར་དང་ཡ་ཚང་མ་ང་བཏང་བཏང་བསྡད་ཀྱི་ཡོད། ཕར་ལ་ད་གོང་ཆེ་བོ་རེད་ཡ། རྒྱ་གར་ནང་ལོགས་ལ། ཕྱི་ལོགས་ལ་དཔེ་མི་སྲིད་གོང་ཆེན་པོ་རེད། ད་དེ་རིང་འོ་དེ། ང་རང་ད་ངས་ཀ་སི་ཊ་མར་ཐེངས་མ་དང་པོ་ཆགས་ཀྱི་ཡོད་ར། སུད་སི་ནས་རྩམ་པ་མངགས་མཁན་དེ། འོ་དེ་ལ། འོ་དེ་ཐོན་ནས་ད་རང་ཚོ་ལ་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་འོ་ར། སྒོར་མོ་ག་ཚོད་ལེན་འདུག་རྩམ་པ་ཀི་ལོ་5་ཀི་ལོ་10་ལ་ཕྱི་ལོགས་བཏང་ན་སྒོར་མོ་ག་ཚོད་ལེན་འདུག་ཧྥ་རན་སི་སྦེལ་ཇམ་ག་བ་ཡིན་ན་ད། འོ་དེ་ངས་དེང་ར་ལབ་དགོས་བསམ་སོང་། རང་ཚོ་ལ་འོ་ཕྱིན་ནས་ངས་བརྙན་ཐུང་དེ་བཟོས་ཡོད་ར། ཅིག་བརྙན་ཐུང་། ང་རང་ཚོ་ནི་བརྙན་ཐུང་ག་དུས་ག་རེ་བཟོ་ནས་ར་ད། པབ་ལིག་ལ་བེད་སྤྱོད་ཡོང་རྒྱུ། པབ་ལིག་ལ་ཕན་ཐོགས་ཡ་ཅིག་བསམ་བློ་བཏང་གི་ཡོད། འོ་དེ་བརྙན་ཐུང་བཟོ་གི་ཡོད་ར། ཧ་མཚམས་མཚམས་ཏོག་ཙམ་སྐྱིད་མ་ལ་ཨེན་ཊར་ཊེན་བྱུང་ན་བསམ་བསམ་བཏང་གི་ཡོད་ར། ཨ་འདི་ཨ་ནི་གཞན་པ་ཡང་ཨ་ག་ཨ་འདི་ལོས་ཉོ་གི་འདུག་ར། ཨོ་ཁེ། ད་ངས་དེ་རྩམ་པ་བཟོ་གྲྭ་ག་བ་ནས་ངས་སྟོན་འོ་ར་རང་ཚོ་ལ། འདི་འདུག་བོད་པ་བིར་ག་ཚོ་བོད་པ་སྨན་ཁང་རེད། བོད་པ་སྨན་ཁང་ཆགས་ས། འདི་རེད། བི་ཊི་ཨེས་གི་གེ་ཊི། མེན་གེ་ཊི་ར། འདི་ནི་མར་འགྲོ་དགོས་རེད་ཡ། འདི་འགྲོ་ལི་ཡོད་དོ། འདི་ཚོ་བི་ཊི་ཨེས་གཞིས་ཆགས་རེད། བི་ཊི་ཨེས་དོ། ནང་འདིར་དུ་ལོ། ངས་ཅི་གྲོགས་པོ་ནང་རེད། ངས་ནང་མར་ད། བོར་ལ་བྲིས་དོ། ཚེ་རིང་མི་ཚོ་ཧོམ་སི་ཊེ་བྲིས་དོ། འདི་བ་དེ་རེད། ངས་ཅི་བྱ། འདི་སྒེར་ནང་འགྲོ་རེད་ལེ། འདི་སྒེར་ནང་འགྲོ། ཐོག་མ་འདི་རུ་ཅི་འདི་རེད། ཨོ་ཁེ། ཁེ། འདི་རུ་ཡོད་ད། སི་ཊོ་རི་ངས་བྱ། དེ་རྩམ་པ། རྩམ་པ་ཕེག་ཊི་རི་རེད་ལེ། རྩམ་པ་ཕེག་ཊི་རི། འདི་ལ་ནས་ཅི་དོ། འདི་ཚོ་ང་ཚོ་ཡི་མདང་དགོང་གོང་གི་མདང་དགོང་། ང་ཚོ་ད་འདི་ངས་ཅིག་ཌེ་ལི་རུ་ཊིན་འདྲ་རེད་ར། ང་དང་རྒྱ་གར་སྐྱེ་དམན་ཅིག་རེད། ང་ཚོ་གཉིས་ཆ་མཉམ་དུ་སྔོག་རྒྱུ་རེད། མོ་གིས་གལ་སྲིད་སྔོག་བསྡད་ན་ང་གཙང་མ་བཟོ་ཡ་ངའི་ལས་འགན་ཆགས་པ་རེད། ཨེ་འདི་འདྲ་རེད། ད་ངའི་སི་ཊོར་རུམ་འདི། གཟིགས་རོགས་གནང་ལ་ཡ་ཅིག་གཟིགས་རོགས་གནང་། ཨོ་ཁེ། ཡ་ཡ་ད། ད་སྐད་ཆ་མང་པོ་མེད་པ་བྱས། རྩམ་པ་ཀི་ལོ་10་ཟེར་རོ་དེ་པེག་བྱས། སུད་སི་ལ་ཕར་བཏང་ཡ་དེ་གྲ་སྒྲིག་བྱས་ཡིན་པ། ཨ་ནི་ཕར་འགྲོ། པོ་སི་ཊི་ཨོ་ཕི་སི་འགྲོ། ཨ་ནི་གོང་ཚད་ག་ཚོད་ལེན་གྱི་འདུག་ཨ་ནི་རང་ཚོ་ཚང་མ་ངས་ལབ་འོ་ར། ཨ་ནི་མཉམ་དུ་དེ་རིང་དགོང་དག་ང་ཚོ། རྒྱལ་པོ་པ་ཡོད། ང་ཚོ་བིར་ག་ཅིག་རྒྱལ་པོ་པོ་ཊེ་ཤན་ཡུ་ཊུབ་པར། ཁོ་རང་མཉམ་དུ་ང་ཚོ་ཁ་ལག་ཟ་ཡ་པ་དེ་རིང་དགོང་དག་ཌི་ནར་མཉམ་དུ་ཁ་ཆེན་ལ་ན། ཁོ་རང་གིས་ང་ཚོ་ལ་ད་ང་དང་རྡོ་རྗེ་ཨ་ནི་ད་ལྟ་ཡུ་ཊུབ་པར་བོད་པ་ཡུ་ཊུབ་པར་གསར་པ་མང་ཆེ་ལ་ཕལ་ཆེར་རོགས་པ་བྱེད་ཀྱི་ཡོད་རེད། ང་ཚོ་གཉིས་ལ་རོགས་པ་བྱེད་ཨ་ནི་གཞན་པ་མཉམ་དུ་རོགས་པ་བྱེད་དགོས་ས་རེད། ང་ཧང་མི་ར་དེ་ག་ལ། ཨ་ནི་སྔོན་མ་ད་ཡུ་ཊུབ་བཟོ་དུས་ཙམ་པ། དགོང་དྲོ་ལ་ང་དེ་ཆམ་པ་རྒྱག་འདུག་ད། དེ་ཡོད་ག་ལོ་རེད། སེ་ཊིང་ཡུ་ཊུབ་སེ་ཊིང་ཇི་ལྟར་ཤེས་ཀྱི་མ་རེད་ཡ། ཡུ་ཊུབ་གི་སེ་ཊིང་བྱེད་སྟངས་དང་། ཨ་ནི་ཐམ་ནེལ་བཟོ་སྟངས་དང་ཊའི་ཊལ་བཟོ་སྟངས་ཡ་རོགས་དང་གཅིག་ཡང་ཌི་སི་ཀི་རིབ་ཤན་བླུག་ཡ་ཨ་ནི་བེང་ཨེ་ཀའུན་ཊི་བླུག་ཡ་རོགས་དང་མང་པོ་ཡོད་རེད་ཡ། འོ་དེ་ང་ཚོ་ཅེ་ཤེས་ཀྱི་མ་རེད། ཨ་ནི་ཁོ་རང་གིས་རོགས་པ་བྱེད་ཀྱི་རེད། ང་ཚོ་ཁོ་རང་ལའིབ་འདི་རོགས་པ་བྱེད་དང་འདི་ཨ་ནི་ཁོ་རང་ཡ་རྗེས་སུ་ལམ་སང་ཁོ་རང་ཡ། ཨ་འདི་ཀོ་མེན་ཊི་འགྲོ་ཅེ་ཡོད་པ་རེད་ཡ། མི་ཡག་པོ་རེད། ཡག་པོ་པོ་རེད་ཤིན། ཨ་ནི་དགོང་དག་ཁ་ལག་མཉམ་དུ་བཏང་ཡིན་པ། དགོང་དག་ཁ་ལག་མཉམ་དུ་ཟ། ཨ་ནི་ལགས་ཁོ་རང་གིས་ཨ་ནི་ཁོ་རང་ལ་དུས་ཚོད་མི་འདུག་ཕར་འགྲོ་ཡ་ལ། ཨ་ནི་མཉམ་དུ་ཁ་ལག་ཟ་ཡིན། ཨ་ནི་མཉམ་དུ་ཚང་མ་བསྟན་འོ་ར། དེང་བརྙན་ཐུང་ནང་ལ་ཨ་ནི་རང་ཚོ་ལ་སྤྲོ་བོ་བྱེད་ཡ་རེ་བ་ཡོད། ཨོ་ཁེ་ཡ་སི་ཡུ། གནམ་གཤིས། ཨོ་ཁེ། ད་ང་ཚོ་འདིར་སླེབས་ཟེར་ར། དེ་སུའུ་ཙི་ལན་རེད་ད། གཞན་པ་འདི་མི་སི་པ་ཅིག་རེད། ཨ་ནི་ད་ལྟ་པོ་སི་ཊི་ཨོ་ཕི་སི་སླེབས་ཟེར་ར། ཨ་ནི་དེ་ལ་གོང་ཚད་ག་ཚོད་སླེབས་འདུག་ངས་ལྟ་དགོས་ར། ཨ་ནི་ཁ་སང་ངས་གེམ་ཅིག་ཟ་འོ་དེ་ཅིག་མི་དེ་རི་པ་ལའི་སླེབས་ཟེར་ར། ད་འོ་དེ་ལ་བཏང་ཡ་ཡིན། ཨ་ནི་ཁོ་རང་ཨ་རིན་ལབ་ཀྱི་ཡོད་ལབ་ཟེར་ར། ཨ་ནི་ཨེ་ཌེ་རེ་སི་འགྲོ་ད། མིང་མ་གཏོགས་ར་ཅིག་ལབ་སོང་། ཨོ་ཁེ་ཡ་ཡ། ད་ད་ལྟ་ང་སུད་སི་གི་གོང་ཚད་སྐད་ཆ་སུད་སི་ད་ཨ་རི་ག་བ་ཡིན་ར། ཨིན་ཕོམ་བྱེད་དགོས་རང་ཚོ་ལ། ཨོ་ཁེ། ད་ད་ལྟ་ཕ་ནས་སྐད་ཆ་དྲིས་སླེབས་ས་ཟིན་ར། ད་ལྟ་ང་ལམ་ཁ་ལ་ཡོད། ཨ་ནི་འདི་དེ་ནས་ད་ང་ཚོ་རྒྱ་གར་ལུང་པ་ནས་ད་ང་བསྡད་ས་བིར་ར། བིར་ནས་སུའུ་ཙི་ལན་བར་དུ་སུད་སི་བར་དུ་བཏང་ལ་ལ་སྒོར་མོ་འདི་ལེན་གྱི་འདུག་རྩམ་པ་ཀི་ལོ་10་ལ་ཡ་སྒོར་མོ་6000་མ་ཟིན་ཙམ་ལེན་གྱི་འདུག་ར། 5700་རེད། 5900་གཅིག་རེད་ཤག་ད་6000་མ་ཟིན་ཙམ་རེད་ཤག་ར། སུད་སི་བར་དུ་བཏང་ལ་ལ། ཨ་ནི་ངེད་ཀྱིས་མཉམ་དུ་ཞར་དང་ཞོར་ལ་སྐད་ཆ་འདི་དྲིས་ཡིན་པ། ཨ་ནི་དེ་ནས་བིར་ནས་ཕར་བར་དུ་ཨ་རི་ལ་ད་ལྟ་USA་ལ་བཏང་ལ་སྒོར་མོ་7000་7000་ལེན་གྱི་འདུག་ར། ཨ་ནི་མཉམ་དུ་ཨ་ནི་ཧྥ་རན་སི་དང་གལ་སྲིད་ཧྥ་རན་སི་དང་སྦེལ་ཇམ་ལ་བཏང་ཡིན་ན་སྒོར་མོ་ཧྥ་རན་སི་དེ་གོང་ཁེ་འདུག་ར། སྒོར་མོ་4000་4000་ནང་བཏང་ཐུབ་ཀྱི་འདུག 4100 4200་ཨེ་འདྲ་འགྲོ་རེད་ཤག་ར། ཧྥ་རན་སི་བར་དུ། ཧྥ་རན་སི་ལ་སྒོར་མོ4200། ཨ་རི་ལ་སྒོར་མོ་7100 200་འགྲོ་རེད་ཤག་ར། ཨ་ནི་ད་ལྟ་སུའུ་ཙི་ལན་ལ་སྒོར་མོ་6000་མ་ཟིན་ཙམ་རེད་ཤག 5900་ཅིག་རེད་ཤག་འོ་དེ་རང་ཨིན་ཕོར་མེ་ཤན་བྱེད་དགོས་སོང་ཟེར་ར། ཨ་ནི་ཡིན་ན་ཡང་ད་ལྟ་འདི་ག་ཅིག་སུད་སི་ལ་རྩམ་པ་བཏང་ཡ་ཞིག་ར། འོ་དེ་ད་ལྟ་དེ་རིང་བཏང་ཡ་རག་མ་སོང་། ག་ཅི་ལབ་ན་ང་ལ་ད་ལྟ་ཀོན་ཊེག་ནམ་བར་དེ་སུད་སི་ག་ཅིག་ཀོན་ཊེག་ནམ་བར་ཡོད་མ་ར། ཨ་ནི་སུད་སི་ག་ཅིག་ཀོན་ཊེག་ནམ་བར་དེ་ངའི་སྐྱེ་དམན་ལ་ཡོད་རེད། ཨ་ནི་ངེད་ཀྱི་སྐྱེ་དམན་ལ་ཀོན་ཊེག་བྱས་ཡིན་པ། སྐྱེ་དམན་ལ་ཀོན་ཊེག་བྱེད་དུས་ཙམ་པ་སྐྱེ་དམན་གྱི་ད་ལྟ་ཕོན་དེ་སྐྱེ་དམན་གྱི་ཕོན་འགྲོ་མི་འདུག་ར། སྐྱེ་དམན་གྱི་ཕོན་སུད་ཅི་ཨོཕ་ལ་ཡོད་འདུག་ཨ་ནི་ཕར་བཏང་ཡ་རག་མ་སོང་ར། མཉམ་དུ་ཞར་དང་ཞོར་ལ་ངས་རང་ཅག་ཁྱེར་ལེན་བསྡད་འདུག་ཨ་ནི་སང་ཉིན་ད་ལྟ་ནང་ལ་འགྲོ། ཕོན་མང་པོ་བཏང་ཡིན་ར། ཕོན་སུད་ཅི་ཨོཕ་སུད་ཅི་ཨོཕ་རེད་འདུག་ཨ་མ་ལ་ཕོན་བཏང་ཨ་མ་སུད་ཅི་ཨོཕ་རེད་འདུག་ར། ཨ་ནི་ད་དགོང་དག་ཕལ་ཆེར་ཁོ་ཚོ་ངས་བསམ་ན་ད་ཁོ་རང་ཚོ་ད་དགུན་ཚོང་ག་ཅིག་བི་ཟི་རོ་ཆགས་བསྡད་ཡིན་གྱི་རེད་ཡ། ནང་ལ་ཡོད་ད། ལས་ཀ་བྱེད་མང་པོ་ར་དགུན་ཚོང་ལ་ཅ་ལག་ལ་སྤྲད་རྒྱག་འགྲོ། འོ་བྱས་ནི་ཨ་ནི་ཕོན་མང་པོ་ཕོན་ཅེག་རྒྱག་མ་སོང་ར། ཨ་ནི་ད་ང་དགོང་དག་ནང་འགྲོ་ར་ལྷོད་ལྷོད་བྱས་ཕོན་བཏང་སྐད་ཆ་དྲིས། ཡང་ཁོ་ནི་སང་ཉིན་རང་འཇགས་འགྲོ་ཡིན་པ། བཏང་ག་འགྲོ་ཡ་ཡིན། ད་ཨོལ་མོ་སི་ད་བཏང་བ་གཅིག་པ་གཅིག་རྐྱང་ཡིན་ར། སང་ཉིན་བཏང་ཡ་ཡིན་ཀོན་ཕོམ་བྱེད་ས་ཡིན་ར། རང་ཚོ་ལ་ད་ཨ་ནའུན་སི་བྱས་ཅིག་འོ་འདི་རང་ཡིན། ཨ་ནའུན་སི་བྱས་ཡིན་ར། ཨོ་ཁེ་འདི་རང་ཡིན། ད་ལྟ་ཆུ་ཚོད་11་ཡོལ་ནས་སྐར་མ་42་ཟེར་ར། འདི་གཟའ་ཉི་མ་གཏོང་ད་གཟའ་ཉི་མ་མ་རེད་ད་ལོ། གཟའ་འདི་རེད། གཟའ་ཟླ་བ་རེད་དེ་རིང་། ངེད་ཀྱི་ཊའི་མིང་ཏིས་ནོར་འདུག་ར། ཏ་རིག་གཟའ་འདི། གཟའ་འདི། ཨོ་ཁེ་ཡ་ཡ། ད་ང་ད་ལྟ་ཕར་འགྲོ། ཁ་ལག་ཟ་ག་འགྲོ། ནང་ལ་ལྟ་འོ་ར། གལ་སྲིད་མདང་དགོང་ད་ཁ་ལག་ལྷག་མ་ཡིན་ན་འོ་དེ་ཟ་ཡ་ར། ཁ་ལག་ལྷག་མ་མེད་ན་ཨ་ནི་ཕྱི་ལོགས་སིམ་པལ་རཱཇ་མ་ཙ་ཝལ་ཟ་ག་འགྲོ་ཡ། ཨོ་ཁེ་ཡ་ཡ། ཨོ་ཁེ་ད་དེ་ང་ཚོ་བེ་རི་ག་ཅི་ད་དགོང་དག་ཨི་ཝི་ནིང་ཝོག་ལེན་པ། ཆུ་ཚོད་5་དང་30་ཟེར་ར་དེ། ད་དམ་པར་ཆེར་བབ་ཏུ་བབ་ཏུ་ཕྱིན་པར་བྱ། ད་འདི་ཟེར་ཏེ་ང་ཚོ་ལར་ནིང་སའིཊ། ཕ་གི་དེ་ཡ་བོད་པ་གཞིས་ཆགས་རེད། འདི་མ་འགོ་བཙུགས་རེད་ཡ། ལེན་ཌིང་སའིཊ་ཡ་ཨེ་ལུ་རོཌ། གནམ་གཤིས་ཡག་པོ་འདུག་ད། ལེན་ཌིང་ཡ་ཕ་བོང་ཆེ་ཕ་བོ་རི་ཅི་ད་འོ་དེ་མ་ཅིག་འགོ་བཙུགས་རེད་ཡ། གནམ་གཤིས་ཡག་པོ་འདུག་ཆེ། ཁ་ཤས་ཇ་གེ་ཊི་གོན་འདུག་ཨོ་ཁེ་འདི་རེད་ཟེར་ད། ཨི་ཝི་ནིང་ཝོག་ལ་ཡིན་ལ་ཨི་ཝི་ནིང་ཝོག་ཆུ་ཚོད་5་དང་ཕྱེད་ཀ་ཨ་ནི་དགོང་དག་དཔེ་སྐྱིད་པོ་རེད་ཡ། དེ་ལ་གནམ་གཤིས་བསིལ་པོ་བྱས། ཨ་ནི་ཝོག་ལེན་མཁན་མང་པོ་རེད་ཡ། སོ་སོའི་གྲོགས་པོ་གྲོགས་མོ་སྤུན་ཀྱག་ཚང་མ་སླེབས་རེད། དེ་ལ་ཡོད་ཅོག་རེད་ཡ། ད་དེ་བི་རི་ག་ཅིག་ཡོད་ན་མེད་ན་དེ་རང་ཆགས་དགོས་རེད་ས་ཆ་དེ། ཨ་ནི་ང་ཚོ་ཝོག་ཁ་ཤས་དེ་ཆུ་ཚོད་ཕྱེད་ཀ་དེ་ཡིན་པ། ཆུ་ཚོད་ཕྱེད་ཀ་དེ་ཇ་བཏུང་། ང་ཚོ་ད་ངེད་ཀྱི་འདི་ང་ཡིན་ད། ང་ཚོ་ལེ་མོན་མོ་ཇི་ཊོ་ང་ཡིན་པ། མོ་ཇི་ཊོ་གསུམ་ལྔ་ཡིན། ཨ་ནི་དེ་རྗེས་ལ་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། ང་ཚོ་མཉམ་དུ་རྒྱལ་པོ་བ་ཡི་མཉམ་དུ་ཁ་ལག་ཟ། འོ་དེ་ར་ཡིན། ཨོ་ཁེ། ད་ང་ཚོ་ནང་ལ་སླེབས་ར། ང་ཚོ་ཁ་ལག་ཟ་ག་སླེབས་ར། མཉམ་དུ་དེ་རྒྱལ་པོ་བ་ཡི་ཡོད། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་ཚོ་གི་ཏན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 ་ཁ་ལག་ཨིན་ཝའིཊ་བྱས་ད། ཅི་ལབ་ད། ཁ་ལག་བར་ད་ཡིན་མ། ཨ་ནི་རྡོ་རྗེ་ལགས་ཀྱིས་ར་ཨིན་ཝའིཊ་བྱས་ར། ང་ཚོ་རྒྱལ་པོ་བ་ཡི་ལ་སི་པེ་ཤལ་ཕོར་རྒྱལ་པོ་བ་ཡི་ལ་ཨིན་ཝའིཊ་བྱས་རེད། ག་ཅི་ལབ་ན། ཨ་ནི་ཁོ་རང་རྡོ་རྗེ་ལགས་རྡོ་རྗེ་བྱས་ཨ་ནི་ང་ཚོ་ལ་ཡ། ཉི་མ་རོགས་པ་ཧང་སང་ཡག་པོ་བྱས་ཡོད་རེད། ད་ཡུ་ཊུབ་གི་ཅིག་སེ་ཊིང་བཟོ་ན་རེད། ཡུ་ཊུབ་གི་ཅིག་ད་བེང་ཨ་ཀའུན་ཊི་བླུག་ཡ་མང་པོ་ཡོད་ར། ཟ་ར་ཟ་ར་མང་པོ་བླུག་ཡོད་རེད། ད་ཁོ་རང་གིས་རོགས་པ་བྱེད་ཀྱི་ཡོད་རེད། འོ་བྱས་ནས་ང་ཚོས་ཀྱི་བསམ་བློ་བཏང་ཡོད་པ། ད་ཁོ་རང་འདི་ག་ལ་དུས་ཚོད་མི་འདུག་ཨ་ནི་དགུན་ཚོང་ལ་འགྲོ་ཡ་དུས་ཚོད་སླེབས་དུས་འདུག་ར། ཨ་ནི་སང་ཉིན་གནངས་ཉིན་འགྲོ་ཡ་ཟེར་ར། ཨ་ནི་ང་ཚོ་གིས་ད་ཁ་ལག་མཉམ་དུ་ཟ་འོ་ལ་ཡིན་ཌི་ནར། དེ་ཀེན་ཌལ་ལའིཊ་ཌི་ནར། ཀེན་ཌལ་ལའིཊ་ཌི་ནར། དེ་རེད་ད། ང་ཚོ་འདི་རེད་ད། ད་ལྟ་ཊི་བེཊ་རྡོ་རྗེ་ཁོ་རང་ཁ་སང་ད་ཀོང་གྷི་རེ་ཅུ་ལེ་ཤན་ད། ཁོ་རང་ཁ་སང་ད་པེ་མེན་ཊི་དང་ཤོས་དེ་སླེབས། པེ་མེན་ཊི་དང་ཤོས་དེ་སྔས་མ་ངས་ཧ་གོ་ར། ཚོར་བ་གང་འདྲ་ཡོད་མེད་ཡ། གཅིག་དང་པོ་སླེབས་དུས་སྐབས་སུ་ལ་ད་མ་འོངས་པ་ང་སུ་ཡིན་གཅིག་ཡོད་ར། དེ་ཤུགས་ཆེན་པོ་སླེབས་འདུག་ད་དེ་དམིགས་བསལ་ཁོ་རང་གིས་ད་ཁ་ལག་དེ་ང་ཚོ་དེ་རེད། ཧི་མ་ལའི་ཟ་ཁང་རེད། ད་དེ་ཟ་ཁང་སྦིར་གྱི་ནང་ལོགས་ནས་ཕལ་ཆེར་ཕལ་ཆེར་ཁ་ལག་ཡག་ཤོས་འདྲ་བོ་ངོས་འཛིན་བྱས་ན་འགྲིག་འདུག་ཨ། མི་འདོད། ཁ་ལག་ཡག་པོ་འདུག་རྣམ་པ་ཚོ་ཧི་མ་ལའི་ལ། ཧི་མ་ལ་ཡ་ཀེ་ཧྥེ། འདི་ཧི་མ་ལ་ཡ་ཀེ་ཧྥེ། ཨ་ནི་རྡོ་རྗེ་ལགས་ཁོ་རང་རེད། དེ་རིང་གི་ཉིན་མོ་ཨིན་ཝའིཊ་བྱེད་མཁན་ང་ཚོ་ཚང་མ་ལ་ཡ། ཨ་ནི་དེ་ཟླ་བ་སྒྲོལ་མ་ཕར་བསྡད་དོ། མ་ད་ང་ཚོ་ཅིག་ག་ལ་འོར་འདི་ལ་འོར་རྒྱལ་པོ་གི་རོགས་པ་བྱེད་ར། དེ་བཞིན་ཐུགས་རྗེ་ལེགས་འབུལ་བྱེད་དུ་ཡ། རེད་རེད། ད་ག་ལ་འོར་ང་ཚོ་ཧ་གོ་མ་ར་ཡ། ནས་ཁོང་ཚོས་རོགས་པ་ཡག་པོ་དཔེ་བྱེད་དུ་ཡ། ནས་སེམས་གཏིང་ནས་དགའ་སོང་། ནས་རོགས་པ་དཔེ་ཡག་པོ་བྱེད་སོང་། ཐུགས་རྗེ་གནང་ལ་ཡིན། རི་སི་པེག་དཔེ་ཡོད་ལ་ཡ་ཆ། Always respect ཡོད། ད་ག་ལ་ད་ང་ཚོ་ཡ་ཡུ་ཊུབ་མཚམས་མ་བཞག་པ་དེ་མཐོང་ཡོད་ཡོད་པ་རེད། སྤྱིར་བཏང་གི་ད་ང་ཚོ་བོད་པ་ཡུ་ཊུབ་ནང་ཚང་མ་གི་ཡ། ད་ཁྱེད་ཚོ་ཤུགས་རྒྱས་ད་ང་ཚོ་རྫོགས་ད་ག་ལེ་ག། ཨ་ནི་ཚང་མ་གི་ད་སྔོན་མ་གསར་པ་སླེབས་ཡོད་ཚང་མ་གསར་པ་ལ་འོ་ར། ད་རྙིང་པ་ཡིན་ན་ར་ཡ་ཚང་མ་གི་དེ་རྒྱལ་པོ་བའི་རོགས་པ་བྱེད་ཀྱི་ཡོད་རེད་ཡ། གལ་སྲིད་ཡུ་ཊུབ་པ་དེ་ད་ཡོད་དེ་སྦོམ་གང་འདྲ་བོ་ད་མང་པོ་དཔེ་ང་ཚོ་ཤེས་གོ་མ་རེད། ད་འདི་གི་ཅིག་ནོ་ལེཇ་གལ་སྲིད་བོད་པ་ཡ་ང་ཚོ་སློབ་སྦྱོང་ཡོད་ན་ཡ་ཡུ་ཊུབ་པ་ཅིག་ནོ་ལེཇ་དེ་བེད་ད་གི་འོ་ར་མ་རེད། ད་སི་པེ་ཤལ་ཁོ་རང་ཡ་ཕོན་དང་ཨ་ནི་སྐད་ཆ་དྲི་བ་རེད། ཁོ་རང་གི་རྐང་འགྲོ་བྱེད་རེད་ཡ། ཨ་ནི་མི་ཧང་སང་ཡག་པོ་རེད། རྒྱལ་པོ་བའི་སེམས་པ་ཧང་སང་ཡག་པོ་འདུག་ར། ང་ཚོ་ལ་འདི་གཅིག་ཡོད་འདི་ཅིག་བྱེད་མི་འདུག་ཡ། ཀོ་མེན་ཊི་འདྲ་བོ་ཅིག་འདི་ཅིག་བྱེད་པ་སྔོན་མ་ང་ཚོ་གསར་པ་ཡོད་དུས་ཙམ་པ་ཡོད། དེ་དུས་ང་ཚོ་སབ་སི་ཀ་རའི་བར་100་200་རེ་ཡོད། ད་ཨ་ནི་ཁོ་རང་གིས་ལབ་ཟེར་འདི་བྱེད་དགོས་རེད། འདི་བྱེད་དགོས་རེད་ལབ་ཡ་བྱོས་ར། ཨ་ནི་ཁོ་རང་བས་ནི་དེ་དུས་གསར་པ་རེད། ཨ་ནི་ད་ལྟ་ཡག་པོ་ཞིག་ཚང་མ་གིས་སཔོར་ཊི་བྱས་ནས་ད་4000་སླེབས་འགྲོ་རེད། ཀོང་གྷི་རེ་ཅུ་ལེ་ཤན་ལས་ར་ཁོང་ཚོ་གཉིས་ཀྱིས། ཨ་ནི་རྒྱལ་པོ་བའི་གི་ད་ཅེ་ནལ་ལ་ཡོད་ན་ཚང་མ་ཡ་ང་ཚོ་ང་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཁོ་རང་ཚོ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས་ར། ཨ་ནི་འོ་དེ་ར་ལ། དུས་ཚོད་རེད་ལ་ཡིན། ད་སྔོན་མ་ང་ཚོ་དུས་ཚོད་སྐབས་སུ་ཞེ་དྲག་བཟོ་མཁན་ཡོད་མ་རེད། ད་ང་ཚོ་ད་ཡར་ཡར་སླེབས་དུས་བི་ཌིའོ་མང་པོ་བཟོས་ཏེ་ཡང་ཏིས་འདི་བྱས་ད། ད་ཡང་དུས་ཚོད་ད་ཡང་ཁྱོད་ཚོ་ཡང་ལངས་ཡང་དུས་ཚོད་ད་ལངས་དགོས་སྐྲག་དགོས་རེད་ར། ཡང་མཇུག་མ་ཁྱོད་ཚོ་ཆེ་རོ་བ་ཡང་གསར་པ་ཅིག་ཐོན་གི། ཡང་གསར་པ་ལ་ཡང་ང་ཚོའི་གསར་པ་ལ་ཡང་སེ་སྐོ་ནོ་ལེཇ་སྟེར་དགོས་ར་དེ་དེ། འགྲོ་སྟངས་ར་དེ། དེ་ཚོ་རེད་འགྲོ་སྟངས་ར་ཟེར་བ་ལ་དེ་ཚོ་ཨ་བུ་སྐར་མ་ཐོབ་ཡོད་མི་འདུག་ཨ་བུ་ཡོད་ར་ད་ལྡི་ལི་སླེབས་ས་འདུག་སེ་ཉིན་ནས་སླེབས་ཐོག་རེད་དེ་ཚོ། ཨ་འདུག་ཐུག་གི་རེད་ཨ་བུ་ནི། འདུག་ར་ད་ཡིན། ཨ་བུ་མ་ད་ཨ་བུ་མ་ཐུག་ནས་ཡོད་པས་ཀྱང་ང་ཚོ་ཟླ་བ་གཉིས་རེད་འགྲོ་སོང་ར། ཨོ་ཁེ་ཨ་ནི་ད་ང་ཚོ་ཁ་ལག་སླེབས་ར། ང་རོ་ཨ་ནི་གཅིག་རེད། ང་འགྲོ་ཡོད་ར་ད། ང་ཚོ་ཁ་ལག་དམིགས་བསལ་ད་ཧང་སང་དགོང་དག་ཁ་ལག་ཟ་དགོས་མེད་ར་དེ་ག་ཤ་དུ་སྟ་དེ་མེད་ར་ཨིན་ཊ་རེ་སི་འགྲོ། ཨོ་ཁེ་ལེ་ད་འོ་དེ་ང་སྦྱང་ཡ་དེ་རྒྱལ་པོ་པ་ནི་སྦྱང་ཡ་ར། ཨོ་ཁེ་ལེ་ཨོ་ཁེ། ཨོ་ཁེ། ད་ངས་བལྟས་འོ་ར་ཟ་འོ་ར་ལེ། ལྟར་གོ་ལེ་ལྟར། ད་ལྟར་གོ་ལེ། ཨོ་ཁེ། ད་ཁ་ལག་ལས་བལྟས་འོ་ར། ཨོ་ཁེ་ད་ང་ཚོ་ད་ཁ་ལག་ཟ་ཚར་ར་ཁ་ལག་ཧང་སང་ཆེན་པོ་བྱུང་སོང་ར། ཨ་ནི་ཨོལ་མོ་སི་ད་ང་ཚོ་ཁ་ལག་ཚང་མ་གཏོང་མ་གཏོང་ངན་ཟ་ཚར་ཡོད་ར། མོག་མོག་རྐང་གཅིག་ལྷག་འདུག་ཡིན་ནའི། མོག་མོག་ཟ་ད་སུ་ཟ་གཅིག་ཟ་མེད། མོག་མོག་ཟ་ད། ཨ་ནི་མོག་མོག་གཅིག་རྐང་ལྷག་སོང་ར། ཨ་ནི་ཀྲིང་མོ་རྐང་གཅིག་ལྷག་སོང་། ཨ་ནི་ཨོལ་མོ་སི་ད་ཚང་མ་ཟ་ཚར་ཡོད་ར། རུ་ཀོ་གཅིག་པོ་ལྷག་འདུག་ར། ཨ་ནི་ཐུགས་རྗེ་གནང་། ཊི་བེཊ་རྡོ་རྗེ་ལགས། དེ་རིང་འདི་ད་སྦྱིན་བདག་ཁོ་རང་རེད། ང་ཚོ་ཚང་མ་ལ་མཉམ་དུ་སྐད་བཏང་ས། ཨ་ནི་རྒྱལ་པོ་བ་ཡོད། རྒྱལ་པོ་བ་ལ་ཐུགས་རྗེ་གནང་། ཁ་ཅིག་ནས་ང་ཚོ་སྐད་བཏང་བ་དང་ཚིག་ཏག་ཏག་ལས་ར། ཨ་ནི་སྦྱིན་པ། ཁ་ལག་ཞིམ་པོ་བྱུང་སོང་ར། ཁ་ལག་ཧང་སང་ཞིམ་པོ་བྱུང་སོང་། ཨ་ནི་ཁ་ལག་ཡང་ཞིམ་པོ་འདུག་ཨ་ནི་མི་མང་ཡང་བིའུ་ཊི་ཕུལ་རེད། ཚང་མ་དཔེ་མི་སྲིད་ཡག་པོ་སྤྱོད་པ་ཡག་པོ་སྐྱེལ་མཁན་དེ་འདུག་ར། དེ་ན་རོགས་པ་ཡག་པོ་ཡོད་ན་ཡ་ཁ་ལག་ཟ་དུས་ཙམ་པ་སྐྱིད་པོ་དང་ཁ་ཤས་ཡང་རོགས་པ་ཁ་ཤས་དཔེ་འདི་ཡོད་རེད་ཡ། ལྟ་བ་ཐུང་མ་རེད་ཡ། ང་རྙོག་དྲ་བཤད་ཆོག་འོ་དེ་དེ་ལ་ཅེས་མི་འདུག་ར། ཚང་མ་གི་ག་རེ་ཁ་ལག་ག་རེ་ང་ནས་ཚང་མ་ཡག་པོ་ཟ་ཟེར་ར། འོ་དེ་ཧང་སང་ཡི་སྐྱིད་པོ་བྱུང་སོང་། ཨ་ནི་སི་པེ་ཤལ་ཐེང་སི་ཕོར་ཨ་ནི་ཧི་མ་ལ་ཡ་ཟ་ཁང་གི་ཨོ་ནར་ལ་ཡ་ཁ་ལག་ཡག་པོ་བཟོ་འདུག་ར། ཨོ་ཁེ་ཡ་ཡ་ཨ་ནི་རྒྱལ་པོ་བྷའི་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་གི་བི་ལོག་ནང་ཐུག་ལ་ཀློ་བྱས་རེད། ཀློ་བྱས་རེད། ཡ་ཨ་ནི་ཚང་མ་ལ་བཱའི་བཱའི། ནེག་སི་བི་ལོག་ནང་ཐུག